ནོར་བུ་བསམ་འཕེལ་ལགས་བཀའ་དྲིན་ཆེ། ད་ལྟ་རྒྱ་གར་ན་ཡོད་པའི་བོད་པ་བཙན་བྱོལ་བའི་གཞིས་ཆགས་ཁག་གི་འཕེལ་རྒྱས་དང་མིག་སྔའི་འགྱུར་ལྡོག་སོགས་ལ་བགྲོ་གླེང་བྱེད་རྒྱུ་དང་། དེ་རིང་གི་ཀུན་གླེང་ལས་རིམ་ལ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་བཙན་བྱོལ་བོད་གཞུང་དབུས་འོས་བསྡུ་ལྷན་ཁང་གི་འགན་འཛིན་ཟུར་པ་དགོན་ཤུལ་རྡོ་རྗེ་དགྲ་འདུལ་ལགས་མཉམ་ཞུགས་བྱེད་ཀྱི་ཡོད། དགོན་ཤུལ་རྡོ་རྗེ་དགྲ་འདུལ་ལགས་དེ་རིང་གི་ལས་རིམ་ལ་ཕེབས་པར་བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས། ཡང་རྒྱ་གར་ལྷོ་ཕྱོགས་སུ་ཡོད་པའི་ཀོ་ལི་གྷལ་དོན་ལྡན་གླིང་གཞིས་ཆགས་ཀྱི་གཞིས་འགོ་ཀརྨ་སེང་གེ་ལགས་མཉམ་ཞུགས་བྱེད་ཀྱི་ཡོད། ཀརྨ་སེང་གེ་ལགས་དེ་རིང་གི་ལས་རིམ་ལ་ཕེབས་པར་བཀའ་དྲིན་ཆེ། ད་ཁ་སང་ཕྱི་ཚེས་17ནས་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལྷོ་ཕྱོགས་ན་ཡོད་པའི་ཀོ་ལི་གྷལ་དོན་ལྡན་གླིང་གཞིས་ཆགས་ཆིབས་བསྒྱུར་གནང་ཡོད་པ་མ་ཟད། དེ་རིང་ཕྱི་ཚེས་18ཀྱི་ཉིན་མོ་དེ་རྒྱལ་བ་རིན་པོ་ཆེས་མི་མང་ལ་བཀའ་སློབ་གནང་བ་དང་དེ་མིན་པའི་ཅིག་མཛད་འཕྲིན་མང་པོ་ཅིག་བསྐྱངས་ཡོད་པ་རེད། གསར་འགྱུར་ནང་ཐོན་སོང་། ཐོག་མ་དེ་ཀརྨ་སེང་གེ་ལགས་དེ་རིང་ཅིག་གོང་ས་མཆོག་གིས་མི་མང་ལ་བཀའ་སློབ་གནང་བའི་ནང་དོན་གཙོ་བོ་དེ་ག་རེ་ག་རེ་གནང་སོང་། ཅིག་ད་ལྟ་ཀོ་ལི་གྷལ་གཞིས་ཆགས་རྒྱལ་བ་རིན་པོ་ཆེ་ལོ་ག་ཚོད་ཅིག་གི་རྗེས་ནས་ཕེབས་ཐུབ་ཡོད་རེད། ཀོ་ལི་གྷལ་ལ་ད་ལོ་ཆིབས་བསྒྱུར་འདི་2000ལོ་ལ། ད་ལྟ་ཆིབས་བསྒྱུར་འདི་སྔོན་གྱི་ཆིབས་བསྒྱུར་འདི་ཕྱི་ལོ་2000ལོ་ལ་གནང་འདུག་ལ། ཨ་ནི་ད་རེས་དེ་ཆིབས་བསྒྱུར་འདི་ཆིབས་བསྒྱུར་ཐེངས་བདུན་པ་དེ་རེད་ཤག་ཧ་ལོ། ཧ་ལོ། གསུང་རོགས་གནང་། ལགས་འོང་། བྱས་ཙང་ད་རེས་དེ་ཆིབས་བསྒྱུར་ཐེངས་བདུན་པ་དེ་རེད་ཤག་ཨ་ནི་ང་ཚོ་དེ་ཀོ་ལི་གྷལ་འགོ་མ་ཡོངས་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་དེ་ས་གནས་ལ་ཆིབས་བསྒྱུར་གནང་རོགས་གསོལ་འདེབས་ཞུས་པ་གཞིར་བཟུང་བྱས་ནས་ཨ་ནི་ཁ་སང་ཕྱི་ཚེས་17ཉིན་ལ་དེ་ཆིབས་བསྒྱུར་གནང་བ་རེད། ཨ་ནི་ད་རེས་དེ་ང་ཚོ་ཚེས་18ཉིན་མོ་ཨ་ནི་ས་གནས་མང་ཚོགས་ལ་ཞོགས་ཀས་ཆོས་འབྲེལ་བྱས། ཨ་ནི་དེ་རྗེས་ལ་མི་མང་ལ་ལས་བསྡོམས། ང་ཚོ་ལས་བསྡོམས་ཚོགས་ཆེན་དང་མཉམ་དུ་ལ་དེ་འདྲའི་སྐྱབས་མགོན་རིན་པོ་ཆེ་ད་ལྟ་བཀའ་སློབ་དེ་འདྲ་ཕེབས་སོང་། ཨ་ནི་ད་རེས་བཀའ་སློབ་འདིའི་ནང་ལ་སྙིང་དོན་འདྲ་བོ་དེ་ཨ་ནི་དང་པོ་ང་ཚོ་ད་རེས་དེ་ལས་བསྡོམས་ཚོགས་ཆེན་གྱི་སྐུ་མགྲོན་ལ་ས་གནས་རྫོང་དཔོན་དེ་འདྲ་ཕེབས་བསྡད་ཡོད་རེད། ཨ་ནི་དེ་ག་ནང་བཞིན་ས་གནས་ཧིན་བོད་མཛའ་འབྲེལ་ཚོགས་པའི་ཚོགས་གཙོ་དེ་འདྲ་ཕེབས་བསྡད་ཡོད། ཨ་ནི་ད་ལྟ་སྐུ་མདུན་བཀའ་གནང་ཡ་བྱས་པ་ན་ང་ཚོ་ད་ལྟ་འཕགས་བོད་ཀྱི་ཨ་ནི་འབྲེལ་བ་འདི་ད་ཅིག་དམིགས་བསལ་གྱི་འབྲེལ་བ་ཅིག་ཆགས་བསྡད་ཡོད་རེད། ཨ་ནི་འདི་ཅིག་དགེ་རྒན་དང་སློབ་མའི་འབྲེལ་བ་ཆགས་བསྡད་ཡོད་རེད། ཨ་ནི་ང་ཚོ་བོད་པ་ད་ཚོ་ཨ་ནི་ཅིག་སློབ་མ་ལྷག་བསམ་རྣམ་དག་ཅིག་དེ་འདྲ་ཟིན་བྱས་ཙང་ད་ཅིག་སློབ་མ་དཀའ་ངལ་འཕྲད་པའི་སྐབས་སུ་ཨ་ནི་དགེ་རྒན་གྱིས་ད་འདི་ཐོག་ལ་ཨ་ནི་གཟིགས་སྐྱོང་ཐུགས་འགན་གནང་དགོས་ཡ་དེ་འདྲ་ཆགས་བསྡད་ཡོད་རེད་ཟེར་ནས་དེ་འདྲའི་བཀའ་གནང་སོང་། ཨ་ནི་འདི་དང་མཉམ་དུ་ལ་ད་རྒྱ་གར་དབུས་ས་གཉིས་ཨ་ནི་ང་རང་ཚོ་ད་ཅིག་བཙན་བྱོལ་གྱི་བོད་མི་ཡོངས་ལ་ཧ་ཅང་ཅིག་བཀའ་དྲིན་ཆེན་པོ་ཡིན་པ་དང་། ཨ་ནི་ལྷག་པར་དུ་ཅིག་གི་ནེ་རུ་སྐབས་ནས་བྱས་ནས་ང་རང་ཚོ་སློབ་གྲྭ་ཁག་འཛུགས་ཡ་དང་དེ་འདྲའི་ཤེས་ཡོན་གྱི་སྐོར་ལ་ཧ་ཅང་ཐུགས་འགན་ཆེན་པོ་བཞེས་པ་དེ་བཀའ་དྲིན་ཆེན་པོ་ཞུ་བཞིན་སྐྱབས་མགོན་རིན་པོ་ཆེ་དེ་འདྲའི་བཀའ་ཕེབས་སོང་ཞེས་ཞུ་ཡ་ཡིན། ཨ་ནི་དེ་དང་མཉམ་དུ་ལ་ང་རང་ཚོ་བོད་པའི་མང་ཚོགས་ལ་བཀའ་ཕེབས་ཡ་དེ་ཨ་ནི་སྐྱབས་མགོན་རིན་པོ་ཆེ་ང་རང་ཚོ་བོད་པའི་ངོ་བོ་མཚོན་ཡ་ད་གཙོ་བོ་འདྲ་བོ་དེ་ནང་ཆོས་ཆགས་བསྡད་ཡོད་རེད། བྱས་ཙང་ང་ཚོ་ནང་ཆོས་ལ་དོ་སྣང་གནང་དགོས་ཡ་དེ་ཧ་ཅང་གལ་ཆེན་པོ་ཡིན་པ་དང་། ལྷག་པར་དུ་ཨ་ནི་ནང་ཆོས་ནང་པ་ཡིན་པ་ཙམ་མིན་པར་ད་ཅིག་དུས་རབས་21པའི་ནང་པ་ཅིག་བྱེད་དགོས་ཡ་དེ་ཨ་ནི་ཧ་ཅང་གི་གལ་ཆེན་པོ་ཆགས་བསྡད་ཡོད་རེད་ཅེས་དེ་འདྲ་བཀའ་གནང་སོང་། ཨ་ནི་དུས་རབས་21པའི་ནང་པ་བྱེད་དུས་ཙམ་ནས་ཨ་ནི་དེང་དུས་ཀྱི་ཤེས་ཡོན་ཚད་དང་ལྡན་པ་ཡོད་པ་དང་། ཨ་ནི་དེ་ག་ནང་བཞིན་ནང་པའི་གི་ཅིག་སློབ་སྦྱོང་དེ་ཚོ་ཨ་ནི་ཚད་དང་ལྡན་པ་དེ་འདྲའི་ཅིག་དུས་རབས་21པའི་ནང་པ་དེ་བཞིན་གང་ལྟར་ཅིག་གི་དེ་འདྲའི་ཆ་ཚང་ཚང་བསྡད་པ་ཅིག་དགོས་རེད་ཟེར་ནས་དེ་འདྲའི་ཅིག་བཀའ་གནང་སོང་། ཨ་ནི་དེ་ནས་རྒྱ་བོད་འབྲེལ་ལམ་གྱི་སྐོར་གྱི་ད་ཅིག་བྱུང་རིམ་དང་། ཨ་ནི་ལྷག་པར་དུ་དབུ་མའི་ལམ་གྱི་སྐོར་ལ་དེ་འདྲའི་ད་ཅིག་བཀའ་གནང་སོང་། ང་ཚོ་དབུ་མའི་ལམ་ད་ལྟ་ཞུ་ཡས་དེ་ད་ཅིག་བོད་ལ་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་ཞིག་དེ་འདྲ་ཟེར་རག་ཡས་ཀྱི་ད་ཅིག་ཐབས་ཤེས་འདྲ་པོ་ཞིག་གནང་བསྡད་ཀྱི་ཡོད་རེད། འདི་ད་རྒྱ་ནག་དང་བོད་གཉིས་ཆ་ལོགས་ལ་ཅིག་ཁེ་ཕན་ཡོད་པའི་དེ་འདྲའི་གནས་ཚུལ་ཆགས་བསྡད་ཡོད་རེད། རྒྱ་ནག་ལ་མཚོན་པ་ན་དེ་ཅིག་ང་རང་ཚོ་རྒྱ་མི་རྒྱ་ནག་གི་ནང་ནས་ཁ་བྲལ་མ་དགོས་པ་ཞིག་དང་། ཨ་ནི་བོད་པ་ལ་ཆ་མཚོན་པ་ནས་ཨ་ནི་རྒྱ་ནག་དཔལ་འབྱོར་དང་ག་རེ་ནས་དེ་འདྲའི་ཐོག་ལ་ཕན་ཐོགས་ཡོད་པའི་དེ་འདྲའི་ཐབས་ཤེས་ཤིག་རེད། ད་དེ་འདྲའི་གི་ཐོག་ལ་བྱུང་རིམ་འདྲ་བོ་ཞིག་དེ་འདྲ་ཞིག་མར་བཀའ་གནང་སོང་། ཡིན་ནའི་ད་ཅིག་ད་ལྟའི་གནས་སྐབས་ལ་ད་ཅིག་དེ་འདྲ་ཞིག་ད་རྒྱ་བོད་འབྲེལ་ལམ་དེ་སྒོ་བརྒྱབ་བསྡད་པའི་བཟོ་འདྲ་བོ་ཞིག་རེད། ཡིན་ནའི་ད་དེ་རེ་བ་གཏན་ནས་མེད་པ་དེ་འདྲ་གས་མ་རེད་ཅེས་བཀའ་གནང་སོང་། ག་རེ་ཟེར་ན་རྒྱ་ནག་ནང་ལ་ཤེས་ཡོན་ཅན་མང་པོ་ཞེ་པོ་ཅིག་གིས་ཨ་ནི་བོད་དོན་ཐོག་ལ་དོ་སྣང་ཡོད་པ་དང་རྒྱབ་སྐྱོར་གནང་གི་ཡོད་པ། ཨ་ནི་ལྷག་པར་དུ་རྒྱལ་སྤྱིའི་གི་ནང་ལ་ཨ་ནི་བོད་དོན་ཐོག་ལ་དེ་འདྲའི་རྒྱབ་སྐྱོར་གནང་ཡོད་དུས་ཙང་ནས་ཨ་ནི་དེ་བརྒྱུད་ནས་ད་ཡང་བོད་དོན་གྱི་ཐོག་ལ་རེ་བ་མེད་པ་དེ་འདྲ་མ་རེད། ཨ་ནི་ལྷག་པར་དུ་ཅིག་བོད་ཀྱི་གནད་དོན་འདི་ད་ཅིག་དཀའ་རྙོག་གི་གནད་དོན་ཞིག་དུས་ཙང་ནས་འདི་དཀའ་རྙོག་ཅིག་འདི་སེལ་ན་ཡག་གི་རེད་མ་གཏོགས་དཀའ་རྙོག་འདི་ཡོད་བསྡད་ན་ཨ་ནི་ཕན་ཚུན་ཚང་མ་ལ་ཕན་ཐོགས་མེད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་མཐའ་མའི་ད་ལྟ་རྒྱ་ནག་གི་སྲིད་འཛིན་ཧུའུ་ཅིན་ཐའོ་གིས་ད་སྤྱི་ཚོགས་འཆམ་མཐུན་གྱི་སྤྱི་ཚོགས་བསྐྲུན་དགོས་ཀྱི་ཡོད་ཟེར་ཁོ་རང་གསུངས་བསྡད་ཀྱི་ཡོད་དུས་ཙང་ནས་ཨ་ནི་འཆམ་མཐུན་གྱི་སྤྱི་ཚོགས་དེ་སེམས་ནས་བསྐྲུན་དགོས་ཡ་ཞིག་ཆགས་བསྡད་ཡོད་རེད། ཨ་ནི་དེ་གཅིག་དྲག་པོ་དང་བཙན་གནོན་གྱི་ཐོག་ནས་འཆམ་མཐུན་སྤྱི་ཚོགས་ཡོང་ཡ་ཡོད་མ་རེད་ཟེར་དེ་འདྲ་བཀའ་གནང་སོང་། ལགས་སོ། ཨ་ནི་ད་ལྟ་ཅིག་ད་ཀོ་ལི་གྷལ་དོན་ལྡན་གླིང་གཞིས་ཆགས་བོད་པ་མི་འབོར་ག་ཚོད་ཙམ་ཡོད་རེད། དེ་ནས་ཅིག་ད་མི་མང་གི་འཚོ་རྟེན་གཙོ་བོ་དེ་ག་རེ་ག་རེ་ཆགས་ཡོད་རེད། ཀོ་ལི་གྷལ་དོན་ལྡན་གླིང་མི་མང་གི་ད་ལྟ་མི་འབོར་དེ་ད་ལྟའི་ཆ་ལ་ང་ཚོ་མི་མང་5000ཙམ་ཅིག་ཡོད། ཨ་ནི་འདི་ད་ཅིག་འཚོ་བའི་གི་གཙོ་བོ་འདྲ་བོ་དེ་ད་སོ་ནམ་ཞིང་ལས་འདྲ་བོ་ཞིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་འདི་དང་མཉམ་དུ་ལ་ད་ཅིག་ ང་རང་ཚོ་བོད་མི་གཞིས་ཆགས་ཁག་གཞན་པ་ནང་བཞིན་བྱས་ནས་ཅིག་སུ་གྲྭ་བཙུན་ཁག་ཕེབས་ཡ་དང་དེ་འདྲས་ཡོད་རེད། ཨ་ནི་དེ་མིན་པའི་ད་ཅིག་གི་དེ་ག་རེ་ཟེར་ད་གཙོ་བོ་འདྲ་བོ་དེ་ད་དེ་གཉིས་འདྲ་བོ་ཆགས་རེད་ཟེར་ཞུ་ཡིན། ད་ཅིག་བོད་པ་ཚོ་ཅིག་བོད་ནས་ཞིང་ལས་ར་དེ་འདྲ་བྱས་པ་དང་ཅིག་རྒྱ་གར་གྱི་ཞིང་ལས་བྱེད་དགོས་ཡ་དེ་ཚོ་ཅིག་མ་འདྲ་བ་དེ་འདྲ་ཅིག་མང་པོ་ཅིག་ཡོད་ཀྱི་རེད་བ། ཅིག་བོད་པ་ཚོ་ཅིག་ཉམས་མྱོང་ར་དེ་འདྲའི་ཐོག་ནས་ཅིག་རྒྱ་གར་གྱི་ས་ཆ་ར་གནམ་གཤིས་ར་དེ་གི་ཐོག་ནས་ཅིག་ཞིང་ལས་བྱེད་མ་ཐུབ་པ་དེ་འདྲ་དཀའ་ངལ་འདྲ་དེ་འདྲ་འཕྲད་ཀྱི་འདུག་གས། ཞིང་ལས་བྱེད་མ་ཐུབ་པའི་དཀའ་ངལ་ཟེར་མཁན་ཡོད་མ་རེད། ད་སོ་ནམ་ཞིང་ལས་ཀྱི་ཐོག་ལ་ད་སྔོན་མ་གཞིས་ཆགས་འདི་ཐོག་མ་ཚུགས་ཡ་དེ་1974ལོ་ལ་དེ་འདྲ་ཚུགས་གནང་འདུག་བ། དེ་ནས་བྱས་ནས་ད་གཙོ་བོ་འདྲ་བོ་ཅིག་ང་ཚོ་རྒྱ་གར་གཞུང་གི་ད་ལྟ་ཀོ་ལི་གྷལ་ཆ་མཚོན་པ་ཡིན་ན་ཨ་ནི་ཅིག་གི་ས་ཁྱོན་ཨེ་ཀར་3100ཙམ་ཅིག་ད་ལྟ་རྒྱ་གར་གཞུང་གི་དེ་འདྲའི་ཞིང་ལས་འདེབས་ཡ་གི་ཆེད་དུ་གནང་བསྡད་ཡོད་རེད། ཨ་ནི་ད་ལྟ་བར་དུ་ད་གཙོ་བོ་འདྲ་བོ་དེ་སོ་ནམ་ཞིང་ལས་ཀྱི་ཐོག་ལ་དེ་འདྲའི་མ་ཕྱག་ལས་གནང་བྱས་ནས། ཨ་ནི་འདི་བས་ལ་སྟོན་འབྲས་འདྲ་བོ་ཅིག་གཙོ་བོ་འདྲ་བོ་ཅིག་མང་ཆེ་འདྲ་བོ་དེ་ཨ་ཤོམ་འདེབས་ལས་བྱས་ནས་ཨ་ཤོམ་དེ་འདྲ་བཏབ་གནང་གི་འདུག་ཨ་ནི་དེ་ཉེ་བའི་ཆར་འདི་བ་ལ་ད་ང་རང་ཚོ་གཞུང་གི་ཅིག་སྲིད་ཇུས་ལམ་སྟོན་གཞིར་བཟུང་བྱས་ནས་ཅིག་སྐྱེ་ལྡན་སོ་ནམ་གྱི་ཐོག་ལ་དེ་འདྲས་ཀྱི་ཕལ་གྱི་འབད་བརྩོན་འདྲ་བོ་གནང་བྱས་ནས་དེ་འདྲས་ཅིག་ཕེབས་ཐུབ་ན་བསམ་བྱས་ནས་དེ་འདྲས་དགོངས་པ་བཞེས་ཡོད་རེད་དེ། ད་ས་གནས་ལ་དེ་ཅིག་ག་ལ་གང་འཚམ་ཅིག་དེ་འདྲས་འགྲོ་བསྡད་ཀྱི་ཡོད་རེད། ནས་ད་ཕྲན་བུ་ཕྲན་བུ་སྐོར་ཅིག་ཉན་དེ་འདྲས་ཡང་ཅིག་ཧོབ་སྒང་ལ་ཅིག་སྐྱེ་ལྡན་སོ་ནམ་ལོ་མང་པོ་ཞེ་པོ་ཅིག་ང་ཚོ་རྫས་ལུད་དང་དེ་འདྲས་ཐོག་ཕེབས་ཡིན་དུས་ཙང་ནས་ཨ་ནི་སྐྱེ་ལྡན་སོ་ནམ་ཅིག་ངོ་སྤྲོད་ཧོབ་སྒང་བྱེད་དུས་ཙང་ནས་དེ་འདྲས་ཀྱི་ད་ཅིག་ཡང་དཀའ་ངལ་འདྲ་བོ་ཕྲན་བུ་དེ་འདྲ་འཕྲད་བསྡད་ཀྱི་ཡོད་རེད། ནས་ད་ལྟའི་ཆ་ལ་ད་ཅིག་སྐྱེ་ལྡན་སོ་ནམ་ལས་ཕྲན་བུ་འགྲོ་བསྡད་ཡ་ཅིག་གནས་ཚུལ་ཅིག་དེ་འདྲ་ཞིག་ཡོད་རེད་ཅེས་ཞུ་ཡ་ཡིན།